ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚེ་དབང་གི་གཏམ་གསན་གཟིགས་གནང་མཁན་ཨ་ནི་ཚོ་ལ་ཡ་ད་ད་རེས་འདོན་ཐེངས་101་དེ་ནང་ག་རེ་ཞུ་ཡ་ཡོད་ལབ་ན། ཨ་ནི་བལ་ཏེ་ཁང་ཚོགས་འདུའི་ཐོག་ལ་ཡ་ད་ཞི་ཅིན་ཕིང་གིས་ནི་མཇུག་མ་ཨ་ནི་ཁོར་ཐག་གཅོད་བྱེད་ཕྱོགས་སྐོར་ལ་ཡ་རྩོད་གླེང་བྱུང་བའི་སྐོར་ཞུ་ཡ་ཡོད། རྒྱ་ནག་གུང་ཁྲན་ཏང་གི་དབྱར་དུས་ཀྱི་བལ་ཏེ་གཙང་པོའི་ཚ་གཡོལ་མགྲོན་ཁང་དུ་གུང་ཁྲན་ཏང་གི་ཆེས་མཐོའི་མི་སྣའི་ནང་མོལ་ཚོགས་འདུའི་ནང་། ཝུན་ཅཱ་པའོ་དང་ཙང་ཅིན་ཧུང་གཉིས་གཞི་རྩའི་ཆར་ཞི་ཅིན་ཕིང་གི་དབང་ཆ་ཤོར་དགོས་པའི་ཐོག་མོས་མཐུན་བྱུང་ཡོད་ན་ཡང་། ཁོ་པར་ཐག་གཅོད་བྱེད་སྟངས་དེ་བསམ་ཚུལ་མི་མཐུན་པའི་རྩོད་གླེང་འཁྲུག་པོ་ཤོར་བའི་གནས་ཚུལ་ཐོན་འདུག་སྤྱི་ཟླ་7་པའི་ཚེས་23་ཉིན་གྱི་ཕྱི་སྡོད་རྒྱ་མིའི་དྲ་ཚིགས་མང་པོའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། འདི་ལོའི་རྒྱ་ནག་དམར་གཞུང་གི་བལ་ཏེ་གཙང་པོའི་མགྲོན་ཁང་ནང་འཚོགས་པའི་ཚོགས་འདུའི་གནས་ཚུལ་མང་པོ་ཞིག་ཕྱིར་གྱར་ཡོད་པའི་ནང་། དཔལ་འབྱོར་དང་ཕྱི་འབྲེལ་གྱི་གནས་ཚུལ་མ་ཡིན་པར་རྒྱ་ནག་དམར་གཞུང་གི་ཆེས་མཐོའི་དབང་ཆ་དང་འབྲེལ་བའི་གནས་ཚུལ་གལ་ཆེ་ཡིན་པའི་ནང་། ཞི་ཅིན་ཕིང་གི་དབང་ཆ་ཤོར་ཚར་བའི་རྗེས་སུ་སྲིད་ཇུས་དང་ལངས་ཕྱོགས་ག་རེ་བཟུང་དགོས་མིན་སྐོར་ཡིན་འདུག་ཕྱི་སྡོད་རྒྱ་མིའི་བརྙན་ཐུང་བཟོ་མཁན་ཁག་ཅིག་གིས་ད་རེས་ཀྱི་རྒྱ་ནག་དམར་གཞུང་བལ་ཏེ་ཚོགས་འདུའི་ལས་འགན་གསུམ་ཡོད་པའི་ནང་རྩོད་པ་དྲག་པོ་བྱུང་ཡོད་པ་དེ་ནི། ཞི་ཅིན་ཕིང་དང་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་གཉིས་བར་མ་ཡིན་པར། དགོད་བྲོ་བ་གཅིག་ལ་ཏང་གི་གལ་ཆེའི་སྲིད་ཇུས་ཐག་གཅོད་དང་མཐུན་སྦྱོར་བྱེད་མཁན་གྱི་འགོ་ཁྲིད་ཟུར་པ་རྒན་གྲས་ནང་གི་ཝུན་ཅཱ་པའོ་དང་ཙང་ཅིན་ཧུང་གཉིས་བར་ཡིན་ཞིང་། ཙང་ཅིན་ཧུང་གིས་རྒྱ་ནག་དམར་གཞུང་ནང་གི་རྙིང་ཞེན་ཤོག་ཁག་མཚོན་བྱེད་མི་སྣ་གཙོ་གྲས་ཡིན་པའི་ཆ་ནས། ཞི་ཅིན་ཕིང་ངེས་པར་དུ་ཏང་གི་དབང་ཆ་ཆེ་ཤོས་ཀྱི་ལས་གནས་ནས་བཤོལ་དགོས་པའི་རྣམ་འགྱུར་ཁ་གསལ་བཏོན་པ་དང་ཆབས་ཅིག་ཞི་ཅིན་ཕིང་ལ་མཐའ་མའི་མཐའ་སྡོམ་འདི་མཐར་ལྷུང་བའི་སྡུག་ཅག་རྒྱག་རྒྱུ་མེད་པར། དེ་སྔོན་མའོ་ཙེ་ཏུང་དང་ཧྭ་གོ་ཧྥུང་ནང་ལྟར་ཞི་ཅིན་ཕིང་ལ་མཛུབ་མོ་གསུམ་གྲུབ་འབྲས་དང་མཛུབ་མོ་བདུན་བྱས་ཉེས་ཡིན་པའི་མཐའ་སྡོམ་ཞིག་བརྒྱབ་ནས། ཁོ་པ་ཉེས་པ་མང་ཆེ་བ་ཚའེ་ཆི་དང་ཝང་ཞའོ་ཧུང་ལ་བཀལ་ནས་འཇོག་དགོས་པ་ལས། ཚ་འདེད་བཏང་ནས་འབྲེལ་ཡོད་ཚང་མར་ཞིབ་བཤེར་བྱ་རྒྱུ་མེད་པའི་བསམ་ཚུལ་བཤད་པ་འདི་ནི། མི་འགའ་རེ་ནག་ཉེས་འཁུར་དགོས་པ་ལས་དམར་པོའི་དཔོན་ཚང་རིགས་རྒྱུད་ཚང་མར་རྡུང་རྡེག་གཏོང་གི་མེད་པ་བཤད་ཡོད་ཀྱང་། བསམ་ཚུལ་འདི་དང་ཏག་ཏག་རྒྱབ་འགལ་ཡིན་པའི་ཝུན་ཅཱ་པའོ་ཡིས་ཐག་གཅོད་དང་མཐའ་སྡོམ་ཞི་འཇམ་དགོས་ཟེར་གྱི་ཡོད་ན། གནད་དོན་འགའ་ཤས་ཐད་ང་ཚོས་བསམ་བློ་མ་བཏང་ཀ་མེད་ཡིན། དཔེར་ན། སྲིད་བློན་ཟུར་པ་ལི་ཁེ་ཆང་བདེ་ཐང་ཡིན་བཞིན་དུ་གློ་བུར་འདས་གྲོངས་གྱུར་བའི་སྐོར་དོགས་ཡོད་གནད་དོན་མང་པོ་ཡོད་པ་དང་། ཉེ་དུས་རེད། དབུས་དམག་དོན་ཨུ་ཡོན་ལྷན་ཁང་ནང་གི་དམག་དཔོན་ཆེ་གྲས་དཔེར་ན་ཀྲང་ཡིའུ་ཞཱ་དང་ལིའུ་ཏེན་གཉིས་མཚོན་པའི་དམག་དཔོན་ལ་ལྷག་པའི་གནས་ཚུལ་ལ་ངེས་པར་དུ་ཏང་དང་མི་དམངས་ལ་ཐག་གཅོད་གང་འདྲ་བྱས་པའི་གསལ་བཤད་ཞིག་བྱ་དགོས་ཞེས་བཤད་ཡོད་པ་དེ་དག་དངོས་འབྲེལ་ཡིན་མིན་ར་སྤྲོད་ཁུངས་སྐྱེལ་བྱེད་ཐབས་མེད་ན་ཡང་། ཝུན་ཅཱ་པའོ་ཡི་བསམ་ཚུལ་འདི་དག་ཙང་ཅིན་ཧུང་དང་ཐ་དད་ཡིན་པ་དང་། ཙང་ཅིན་ཧུང་གིས་རང་ཉིད་དང་ཅང་ཙེ་མིན་གྱིས་ཨུ་ཚུགས་བརྒྱབ་ནས་ཞི་ཅིན་ཕིང་ཏང་དང་རྒྱལ་ཁབ་ཀྱི་འགོ་ཁྲིད་ལ་བསྐྱལ་ནས། ཞི་ཅིན་ཕིང་གི་བྱས་འཛོལ་བཀབ་ནས་རང་ཉིད་ཀྱི་མཐའ་ཤོར་འགྲན་བསྡུར་གྱི་ནག་ཉེས་གཡོལ་ཐབས་བྱས་པ་དང་། ཝུན་ཅཱ་པའོ་ཡིས་ནག་ཉེས་རྩིས་རྒྱག་བྱེད་དགོས་པ་བཤད་འདི་གཅིག་གིས་རང་དང་འབྲེལ་བ་བཅད་རྩིས་བྱས་ཏེ་ནག་ཉེས་དག་ཐབས་བྱས་པ་དང་། གཞན་གཅིག་གིས་ནག་ཉེས་ཞིབ་བཤེར་བྱས་ཏེ་རྩིས་རྒྱག་བྱེད་དགོས་པ་གཉིས་བར་འོས་མེད་འགྲིག་ཐབས་མེད་པའི་སྐབས་དེར། རྒྱབ་ཏུ་བལྟས་ནས་བསྡད་པའི་མྱོང་བ་ཅན་གཅིག་གི་མི་དེས་མཚམས་འདིར་ཐག་ཆོད་པའི་སྐད་ཆ་བཤད་མེད་ན་ཡང་། མི་འདི་ནི་ཧུའུ་ཅིན་ཐའོ་རེད། ཁོ་པས་ཞི་ཅིན་ཕིང་ལ་ཉེས་པ་རྩིས་རྒྱག་དགོས་པ་དང་། ཡང་ན་ཞི་ཅིན་ཕིང་ཞི་འཇམ་སྒང་འགྲོ་དགོས་པའི་སྐད་ཆ་གང་ཡང་མ་བཤད་པར། དེ་ལས་ལྡོག་སྟེ་མི་རྣམས་ཀྱིས་དེ་ཙམ་གྱི་དོ་ཁུར་མེད་པའི་སྐད་ཆ་ཅིག་བཤད་འདུག་པ་དེ་ནི་ཏང་གི་ཚོགས་ཆེན་21་པའི་མི་སྣ་བཀོད་སྒྲིག་དང་འབྲེལ་བ་ཡོད་པའི་གནད་དོན་ཅིག་རེད། དེ་ཡང་ཝུའུ་ཀྲུང་ཧྭ། ངེས་པར་དུ་རྒྱ་ནག་དམར་གཞུང་གི་ཆབ་སྲིད་ཅུའི་རྒྱུན་ལས་ཨུ་ཡོན་ནང་གདམ་དགོས་པ་བཤད་འདུག་པ་དེ་ཕར་ལྟ་དུས་ཚོགས་ཆེན་21་པའི་མི་སྣའི་བཀོད་སྒྲིག་ཆ་ཤས་ལེན་པ་ཙམ་མ་ཡིན་པར། དེ་ནི་ལོ་བཞིའི་སྔོན་གྱི་ཏང་གི་ཚོགས་ཆེན་20་པའི་སྐབས་ཞི་ཅིན་ཕིང་གིས་རང་ཉིད་ཚོགས་ར་ནས་ཕྱིར་བུད་དེ་ཝུའུ་ཀྲུང་ཧྭ་ཆབ་སྲིད་ཅུས་ནས་ཕྱིར་བཏོན་པའི་དགྲ་ལན་སློག་པ་ཞིག་རེད། ད་ཆ་ཝུའུ་ཅིན་ཐའོ་ཡིས་བྱེད་བསམ་པ་དེ་དེ་སྔོན་ཁོ་པ་རང་ཉིད་ཀྱི་དམིགས་ཡུལ་དང་གུང་ཁྲན་ཏང་གི་ཆེས་མཐོའི་དབང་འཛིན་མི་སྣའི་ཤུལ་འཛིན་གྱི་ལུགས་སྲོལ་དེ་རང་འཇགས་ཚུར་ལོག་བཅུག་སྟེ་ཏང་གི་མཉམ་རུབ་ཀྱི་སྲིད་སྐྱོང་བྱེད་རྒྱུ་དེ་མུ་མཐུད་རྒྱུན་འཁྱོངས་བྱ་རྒྱུ་བ་དེ་རེད། ཡིན་ན་ཡང་སྐབས་སུ་བབ་པར། ཙང་ཅིན་ཧུང་དང་ཝུན་ཅཱ་པའོ་གཉིས་ཞི་ཅིན་ཕིང་དང་ཁོ་པའི་རྗེས་འབྲང་པ་ཚོར་ཉེས་པ་གཅོད་མིན་རྩོད་གཞི་བྱུང་བའི་སྐབས་ཝུའུ་ཀྲུང་ཧྭ་ཡིས་ཤུལ་འཛིན་བྱ་དགོས་པ་གླེང་བ་ཡིན་ན། ཕྱོགས་གཉིས་ཀས་མི་འདོད་པ་བྱེད་སྲིད་པར་མཐོང་། གོམ་པ་དང་པོར་ཝུའུ་ཀྲུང་ཧྭ་ཆབ་སྲིད་ཅུས་ཀྱི་རྒྱུན་ལས་ནང་བསྐྱལ་ཐུབ་པ་ཡིན་ན། ཚོགས་ཆེན་21་པའི་ནང་ཏང་གི་ཆེས་མཐོའི་དབང་ཆའི་རྒྱུན་འཛིན་བྱ་རྒྱུའི་རེ་བ་ཡོད་རེད་བསམ་གྱི་ཡོད་པ་རེད། ཙང་ཅིན་ཧུང་གི་བསམ་པར་ཏང་གི་རྒྱུན་འཛིན་པ་དེ་དེ་སྔོན་རྒྱལ་ཡོངས་སྲིད་གྲོས་ཀྱི་ ཀྲང་ཙི་ཡུང་ཁོང་གི་དམིགས་ཡུལ་གཞན་ཞིག་ཡོད་པ་ནི། ཏང་གི་རྒྱུན་འཛིན་པ་འདི་དེ་སྔའི་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་ཟུར་ཝང་དབྱང་ཝུའུ་ཀྲུང་ཧྭ་ལ་བསྒྱུར་བཅོས་བྱེད་ཡ་ཡོད་ཚུལ་ལ་དགག་ལན་ཞིག་སྤྲད་པ་དང་། ཝུན་ཅང་པོ་ཡི་བསམ་ཚུལ་ལ་ཝུའུ་ཀྲུང་ཧྭ་ཏང་གི་ལམ་ལུགས་དང་ས་གནས། བོད་དང་ནང་སོག་ཀོང་ཀྲོའུ་སོགས་གལ་ཆེ་གསུམ་གྱི་འཛིན་སྐྱོང་ཉམས་མྱོང་ཡོད་ལ། མི་སྒེར་ལ་དཔལ་འབྱོར་གྱི་ལམ་ལྷོང་གང་ཡང་མེད་ན། སླད་ཕྱིན་མི་སུ་ཞིག་ཡིན་ཡང་ཞིབ་བཤེར་བྱེད་ཕོད་མཁན་ཅིག་ཡིན་དུས། ཏང་གི་ཆེས་མཐོའི་དབང་འཛིན་པའི་མི་སྣའི་འོས་འཚམ་པ་ཞིག་མཐོང་གི་ཡོད་པ་རེད། གྲགས་ཅན་དྲ་ཚིགས་དང་པོའམ་བརྙན་ཐུང་བཟོ་མཁན་ཅང་ཕུང་གི་གནས་ཚུལ་ཞིག་ཕྱིར་བསྒྲགས་ཡོད་པ་དེ་ནི། ལོ་བཞིའི་གོང་དུ་རྒན་ཡོལ་ཕྱིན་པའི་དེ་སྔའི་རྒྱ་ནག་དབུས་བརྙན་འཕྲིན་དང་རླུང་འཕྲིན་དོ་དམ་ཅུས་ཟེར་བའི་སྤྱི་ཁྱབ་འགན་འཛིན་ཚའེ་ཧྥུ་ཁྲའོ་ད་རེས་ཁྲིམས་ལ་སྦྱར་ཏེ་ཉེས་པ་ཕོག་ཡོད་པ་འདི་ནི། ཅཱ་ཆིང་ལིང་དང་ཙང་ཅིང་ཝུང་སོགས་ལ་ཉེན་བརྡ་བཏང་བའི་མཚོན་རྟགས་ཅིག་ཡིན་པས། གལ་ཏེ་མུ་མཐུད་ཞི་ཅིན་ཕིང་བྱས་ཉེས་སྦ་ར་བཀབ་ནས་སྲུང་སྐྱོབ་བྱས་ན། ཐག་ཤོར་དེང་དུས་ཀྱི་མཉམ་དུ་ཉེས་པ་ཕོག་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་དང་། གཞན་ཞིག་ནི་དེ་སྔའི་རྒྱལ་ཁབ་ཀྱི་སྲིད་ཇུས་ཉམས་ཞིབ་ཁང་འགན་འཛིན་ཀྲང་ཝང་ཀྲོའུ་ཞིབ་བཤེར་གནད་དོན་ལེགས་པར་ཟིན་ནས་རང་གི་དེ་སྔའི་བདག་ཏུ་ཟིན་པའི་རྒྱུ་ནོར་གྱི་དབང་ཆ་རྩིས་སྤྲོད་བྱས་པར་བརྟེན་ནས་ལབ་རྒྱུ་གླེང་རྒྱུ་མེད་པར་རང་ཁྱིམ་དུ་ལོག་ཐུབ་བྱུང་ཡོད་པ་དེ་ད་དུང་ཧ་ཅང་གསལ་པོ་རེད། གང་ཡིན་ཟེར་ན། ད་ཆ་ཞི་ཅིན་ཕིང་ཕྱི་ཚུལ་གྱི་འགོ་ཁྲིད་ཙམ་ལས་དམག་དཔུང་གི་དབང་ཆ་ཤོར་ཟིན་པ། དཔེར་ན། ཉེ་ཆར་རང་དམག་སྤྱི་ཆེན་པོར་གོ་གནས་སྤར་བ་ནི་གཅིག་གིས་དམག་དོན་གྱི་འགན་འཁུར་བ་དང་། གཅིག་གིས་དམག་དཔུང་གི་ཆབ་སྲིད་ལས་དོན་ལ་འགན་འཁུར་མཁན་ནི་ཧུའུ་ཅིན་ཐའོ་གི་མི་ཡིན་པ་ལས་ཞི་ཅིན་ཕིང་གི་མི་མ་རེད། ནམ་རྒྱུན་དུ་ཞི་ཅིན་ཕིང་ལ་བསྟོད་བསྔགས་གཏོང་ཤེས་པའི་བཅིངས་འགྲོལ་དམག་གསར་ཤོག་དེས་ཀྱང་ད་ནས་བཟུང་དམག་ཨུད་ཀྱི་ཀྲུའུ་ཞི་ཞི་ཅིན་ཕིང་ཟེར་མཚམས་བཞག་པ་མ་ཟད། དམག་དཔུང་ནི་རྒྱལ་ཁབ་དང་མི་དམངས་སྲུང་སྐྱོབ་བྱེད་མཁན་ཡིན་པའི་དཔྱད་རྩོམ་བསྟུད་མར་སྤེལ་བཞིན་ཡོད་པ་རེད། ད་ག་ནང་བཞིན་ས་གནས་ཁག་གི་དཔོན་རིགས་ཚོས་ད་ལྟའི་འགོ་ཁྲིད་ལྟེ་བ་སུ་ཡིན་རྩད་ཆོད་དེ། སྔོན་མ་ནང་བཞིན་ཞི་ཅིན་ཕིང་ལ་བརྩི་བཀུར་བྱ་མཚམས་བཞག་སྟེ། རང་སོ་སོའི་ཕྱིས་འབྱུང་གི་འགྲོ་ལམ་འཚོལ་བཞིན་ཡོད་པ་རེད་ཅེས། རང་སོ་སོའི་དྲ་ཚིགས་ནང་བཤད་དང་བཤད་བཞིན་པ་རེད། དུས་ཚོད་བཏོན་ནས་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ།